རྒྱ་དམར་བསྟན་འཛིན་རྒྱལ། བོད་རང་བཙན། བོད་རང་བཙན། རྒྱ་དམར་བོད་ནས། རྒྱ་དམར་བོད་ནས། བོད་ཀྱི་བདག་པོ། བོད་ཀྱི་བདག་པོ། ང་ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་དཔེ་འུར་ཐུག་བྱས། ཨ་ནི་དངོས་གནས་དྲང་གནས་སྐད་འབོད་བྱས་ན་བྱས་པ་རེད། ཨ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ད་ནུབ་གླིང་ནས་འབོད་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨ་ནི་འབོད་ཡག་ཐག་བཅད་པ་རེད། ནུབ་གླིང་ནས་ཚུར་ཐོན་ཡོང་བྱས། སེམས་ཏོག་ཙམ་སྐྱོ་སོང་། ཨ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས། ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས། ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས། ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས། ལྷ་ས་ཕར་ཁ་གཏད་བྱས། ཨ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ཨ་མདོ་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨ་ནི་ལའི་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ། ཡང་ད་དཔེ་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། གསུམ་བཅུ་དུས་དྲན་ཟེར་དགོས་གོ་ད་དྲན་དགོས་གོ་རེད། དང་ཤོས་དེ་ག་རེ་ཟེར་ན། ད་བོད་རང་བཙན་ཤོར་བྱས་ལོ་66་འགྲོ་གོ་རེད། མི་གཅིག་གི་མི་ཚེ་ནང་ལ་ལོ་60་བརྒལ་ཡོང་དུས་སྒང་ལ། ཡུ་རོབ་བསྡད་པ་ཡིན་པ་ཡིན་ན་ལོ་60་ལས་བརྒལ་འགྲོ་དགོས་གོ་རེད། ཨ་རི་ཡིན་པ་ཡིན་ན་ལོ་65་ཟེར་གོ་རེད། 67་ཟེར་གོ་རེད། དེ་ཡིན་དུས་སྒང་ལ་ད་ཡུན་རིང་པོ་ཕྱིན་པ་རེད། དེ་ཡིན་ན་ཡང་། ད་ལན་བོ་སི་ཊོན་ལ་མི་འབོར་ཉུང་ཤས་ཤིག་རེད་དེ། ནས་གསུམ་བཅུ་དུས་དྲན་དེ་མ་བརྗེད་པའི་ཐོག་ནས་དྲན་གྱི་ཡོད་བྱས་བྱས་ང་ཚོ་ཚེ་འཛོམས་དེ། འཛོམས་དགོས་དོན་དེ་ཕྱོགས་གཅིག་ནས་ང་ཚོའི་རྒྱལ་སྤྱིར་བརྡ་ལན་བཏང་དགོས་པ་རེད། གང་ཟེར་ན་བདེན་པ་འདི་ང་ཚོ་ལ་ཡོད། བོད་འདི་ང་ཚོའི་རེད། རྒྱ་ནག་གིས་བོད་འདི་བཙན་བཟུང་འོག་ལ་གནས་བསྡད་ཡོད་རེད། འདི་སོང་ཙང་ང་ཚོའི་བདེན་པའི་དོན་དག་ལ་ག་དུས་ཡིན་ན་ཡང་ལངས་ཀྱི་ཡིན། བོད་ཀྱི་རྒྱལ་དར་འདི་ཡར་བརྐྱངས་བྱས་འགྲོ་གི་ཡིན། གང་ཟེར་ན་བོད་ཀྱི་རྒྱལ་དར་འདི་ང་ཚོ་བོད་རང་བཙན་ཡིན་པ་མཚོན་གྱི་ཡོད་རེད། གསུམ་བཅུ་དུས་དྲན་ཉིན་མོ་བོད་ཀྱི་རྒྱལ་དར་བླངས་བྱས་བོད་ཀྱི་བདག་པོ་བོད་མི་ཡིན། བྱས་བྱས་བོད་མི་ཚོ་གི་སྲོག་འབེན་ལ་བཙུགས་བྱས་མེ་མདའ་བརྒྱབ་ཡོང་དུས་སྒང་ལ་རྒྱ་མི་གིས་བསད་ག་ཡོང་གི་ཡོད་རེད། གཏུབ་ག་ཡོང་གི་ཡོད་རེད། རྡུང་ག་ཡོང་གི་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་བདག་པོ་བོད་མི་ཡིན་བྱས་བྱས་སྐད་འབོད་བརྒྱབ་ནས་ང་རང་ཚོ་གི་མི་ཐོག་རྒན་པ་བོད་ལ་ཡོད་པའི་དཔའ་བོ་དཔའ་མོ་ཚོ་གི་བྱས་རྗེས་དེ་མ་བརྗེད་པའི་ཐོག་ནས་ལོ་66་འཁོར་བ་ཡིན་ན་ཡང་ང་ཚོ་དེར་ཡོད་ད། ཨ་རི་གི་གྲོང་ཁྱེར་བོ་སི་ཊོན་ལ་སྙན་གྲགས་ཆེ་བའི་གྲོང་ཁྱེར་ལ་ཡོད། ལངས་ནས་ང་ཚོ་གི་བརྡ་ལན་དེ་བཏང་ཡོང་གི་ཡོད་རེད། འདི་རྒྱ་ནག་གཞུང་གིས། རྒྱ་ནག་གཞུང་གིས་ཐོས་བྱས་ཁོ་རང་ཚོ་གི་རེ་བ་ལ་ག་རེ་ཟེར་ན། ད་བོད་འདི་ཁོ་རང་ཚོ་གི་འཛམ་གླིང་གི་ས་བཀྲ་ནས་མེད་པ་བཟོ་ཐུབ་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་རེད། བོད་ཀྱི་ས་བཀྲ་ནེམ་ག་ཕྱིན་པ་ཡིན་ན་Google Map བོད་ཡོད་མ་རེད། Tibet Autonomous Region ཟེར་གྱི་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ས་བཀྲ་ནས་བོད་དེ་བསུབ་པ་ནང་བཞིན་འཛམ་གླིང་གི་བོད་དེ་བསུབ་ཆོག་པ་བྱས། ཨ་རིའི་མི་གིས་བོད་དེ་བརྗེད་ཆོག་པ་བྱས། བོད་མི་གིས་བོད་དེ་བརྗེད་ཆོག་པ་བྱས་བྱས་བྱས་རེ་བ་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། འདི་ལ་གདོང་ལེན་བྱས་བྱས་ང་ཚོ་གིས་དྲན་གྱི་ཡོད་ད། བརྗེད་ཀྱི་མེད། མ་བརྗེད་པ་བྱེད་ཀྱི་ཡིན་མ་ཚད་མ་བརྗེད་པ་བཟོ་གི་ཡིན་བྱས་བྱས་གསུམ་བཅུའི་དུས་སྒེར་ལངས་འདི་འདི་ཆགས་ཡོད་གོ། འདི་ཡིན་དུས་བ་ད་ལན་བོ་སི་ཊོན་ལ་ཡིན་ནའི་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རྒྱབ་གཉེར་ཡི་གེ་གནང་ཤག་ད་ལན་མང་ཤོས་ཐག་རེད་ཤག་ད་ཅི་ཡང་གལ། གང་ཟེར་ན་ང་ཚོའི་གི་ལོ་རྒྱུས་ནང་ལ་འཁོད་ཡོང་དུས་སྐབས་ལ་ས་གནས་ས་ཐོག་ནས་ཁྱེད་རང་ཚོ་ལ་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ག་ཚོད་མང་ང་ཡོད་པ་ཡིན་ན་ཡང་བོད་འདི་བརྗེད་མེད་ད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཡང་བོད་ལ་རྒྱབ་སྐྱོར་ཡོད་ད། བོད་ཀྱི་ས་བཀྲ་ནི་འཛམ་གླིང་གི་ས་བཀྲ་ནི་མེད་པ་ཡིན་ན་ཡང་ང་རང་ཚོ་གི་སེམས་ནང་ནས་བརྗེད་མེད། ང་རང་ཚོ་གི་ཆབ་སྲིད་ཀྱི་གནད་འགག་མཐོང་གི་ཡོད་བྱས་བྱས་རྒྱབ་སྐྱོར་བྱས་བཞག་པ་རེད། ཁོ་རང་ཚོ་ཡིན་པ་ཡིན་ན་དྲན་གྱི་ཡོད་ཟེར་གོ་རེད། འདི་སོང་ཙང་རྒྱབ་སྐྱོར་ག་ཚོད་མང་རག་པ་ཡིན་ན་ཡང་ཡག་པོ་རེད། ད་ད་ལན་ང་ཚོ་བོ་སི་ཊོན་ལ་རྒྱལ་དར་བླངས་བསྡད་ཡོད་རེད། ཡུ་རོབ་ཁུལ་ལ་ཡིན་པ་ཡིན་ན་ད་ལན་གྲོང་ཁྱེར་700་ནས་800་ལ། གྲོང་ཁྱེར་700་ནས་800་ལ་བོད་ཀྱི་རྒྱལ་དར་དེ་བླངས་བསྡད་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཡུ་རོབ་ལ་ཡོད་པའི་བོད་པ་ཚོ་གིས་བོད་དེ་མ་བརྗེད་ཡ་དོན་དག་ལ། རྒྱལ་དར་དེ་མུ་མཐུད་ནས་བསླང་ཡ་དོན་དག་ལ། གྲོང་ཁྱེར་གྲོང་ཁྱེར་གྲོང་ཁྱེར་ཕྱིན་བྱས། འབོད་སྐུལ་ཞུས་པ་ནང་བཞིན་རྒྱལ་དར་དེ་བསླངས་བསྡད་དགོས། འདི་སོང་ཙང་གསུམ་བཅུའི་དུས་དྲན་ཟེར་ཡ་ཅིག་དུས་དེ་དྲན་དགོས་ཡ་དེ་རྒྱུ་མཚན་མང་པོ་ཞིག་ཡོད་རེད། ཟླ་ཉིན་ལོ་ངེད་ཀྱི་ཆབ་སྲིད་གནད་འགག་ཡོད་པའི་ཐོག་ནས་དྲན་དགོས་ཡ་དེ་ཞུས་པ་ཡིན། ད་ད་ལན་ཉེ་ཆར་དིང་རི་ལ་ས་ཡོམ་བརྒྱབ་ཡིན་ཙང་ཁོར་ཡུག་གི་གནད་འགག་ཐོག་ནས་དྲན་དགོས་ཞུས་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་དང་པོ་བོད་ལ་སླེབས་པའི་སྐབས་ལ་ག་རེ་ཟེར་བ་རེད། ཁོ་ཚོས་ཀྱི་ལམ་ཁ་ཅིག་རྒྱག་གི་ཡིན། རྒྱ་ནག་དེ་བོད་ལ་ལམ་ཁ་དེ་ཚུད་ཀྱི་རེད། བོད་ལ་ཡར་རྒྱས་ཡོང་གི་རེད། ཡར་རྒྱས་འགྲོ་གི་རེད། བོད་པ་ཚོ་ལ་ཁེ་ཕན་ཡོད་རེད་ཟེར་བ་རེད། ཨ་ནི་ང་རང་ཚོ་ཕ་མ་སྤོ་ལགས་རྨོ་ལགས་ཚོ་གི་ཡིན་པ་ཡིན་ན་ཡང་ད་ཕན་ཐོགས་ཆེ་ཡོང་གི་རེད་བསམ་བྱས་ཡིད་ཆེས་བློས་འགེལ་བྱས་བྱས་ལམ་ཁ་རྒྱག་ཡ་ལ་རོགས་པ་བྱས་པ་རེད། ང་ཚོ་གཞས་བཏང་བ་རེད། རྒྱ་གུང་ཁྲན་ཏང་དྲིན་ཆེན་ཕ་མ་རེད། གང་ཟག་དངུལ་གྱི་ད་ཡན་ཆར་པ་བབས་པ་བབས་ཡོང་གི་རེད་ཟེར་གྱི་དངུལ་གྱི་ད་ཡན་བཀྲམ་དང་མ་བཀྲམ་བཀྲམ་བྱས། ང་ཚོ་ཡིན་ན་ཡང་དངུལ་དེ་ད་ཡན་ལེན་བྱས་ལམ་ཁ་དེ་བརྒྱབ་རེད། ང་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་པ་རེད། རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་རེད་ད་ལབ་བྱས་བཤད་པ་རེད། ལམ་ཁ་བརྒྱབ་ཚར་བའི་ཤུལ་ལ་ག་རེ་བརྒྱབ་རེད། རྒྱ་མི་གིས་མེ་མདའ་ཁུངས་སླེབས་པ་རེད། མདེའུ་ཁུངས་སླེབས་པ་རེད། དེ་ནས་ག་རེ་བྱས་པ་རེད། བོད་པ་བསད་ཡག་འགོ་བཙུགས་པ་རེད། དེ་ནས་ཁོ་རང་ཚོ་ག་རེ་བྱས་རེད། མོ་ཊ་ཆེ་རི་ཆེ་ཚད་ཁུངས་ཡག་འགོ་བཙུགས་པ་རེད། འཕྲུལ་ཆས་ཁུངས་ཡག་འགོ་བཙུགས་པ་རེད། དེ་ནས་ག་རེ་བྱས་པ་རེད། ང་ཚོ་གི་གཏེར་སྔོག་ཡག་འགོ་བཙུགས་པ་རེད། འདི་སོང་ཙང་འཛམ་གླིང་ལ་ང་ཚོ་གི་བརྡ་ལན་ག་རེ་བཏང་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་གིས་བཤད་པའི་སྐབས་ལ། ཁྱེད་རང་ཚོ་ལ་ཁེ་ཕན་ཡོད་ལབ་པའི་སྐབས་ལ་མགོ་མ་འཁོར་བ། མགོ་སྐོར་ཡག་དོན་དག་ལ་ཁོ་རང་ཚོ་འབད་བརྩོན་བྱེད་དགོས་པ་རེད་ད། བྱས་བྱས་དེ་ཤེས་དགོས་ཀྱི་རེད། ད་ད་ལྟ་ཡིན་ན་ཡང་ང་ཚོ་གཏེར་འདི་སྔོག་དང་སྔོག་བཞིན་པ་རེད། འདི་སོང་ཙང་རྒྱ་ནག་གཞུང་གིས་Belt and Road Initiative ལབ་ཡོང་དུས་ཁ་ལ་འཛམ་གླིང་ཡོངས་ལ་ལམ་ཁ་དང་རི་ལི་དང་མཚོ་ནས་མཐུད་བྱས་འབྲེལ་བ་བྱེད་ཀྱི་ཡིན། འཛམ་གླིང་ལ་ཁེ་ཕན་ཡོང་ཡ་བྱེད་ཀྱི་ཡིན་ཞེས་བྱས་ལས་འགུལ་ཆེན་པོ་ཞེ་པོ་སྤེལ་བ་རེད། ལོ་10་རིང་ག་ལ་ཌོ་ལར་ཊི་ལི་ཡན་བཏང་རེད། ཡིན་ནའི་ག་པར་བཏང་ཡོད་རེད་ཟེར་མཚམས་ནས་ཞིབ་འཇུག་བྱས་ཡོང་དུས་ཁ་ལ་བརྒྱ་ཆ་50་ང་གྲངས་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེཊ་དང་UAE་དེ་བར་རྡོ་སྣུམ་ཡོད་ས་ལ་བཏང་རེད། དེ་ནས་གཞན་དག་ག་པར་བཏང་རེད། གཏེར་ཡོད་ས་ལ་བཏང་རེད། དེ་ནས་གཞན་དག་ག་པར་མ་རྩ་བླུགས་པ་རེད། བཟོ་གྲྭ་བཙུགས་ཡ་ལ་བཏང་རེད། ཁོ་རང་ཚོ་ཁེ་ཕན་ཁོ་ན་མ་གཏོགས་གཅིག་པའི་འཛམ་གླིང་ལ་ཕན་ཡ་འདི་Belt and Road Initiative གིས་བྱས་ཡོད་མ་རེད་ཟེར་བྱས་ད་ལྟའི་ཆ་ལ་ཞིབ་འཇུག་བྱས་བྱས། Belt and Road Initiative གི་བརྒྱ་ཆ་100་ནས་བརྒྱ་ཆ་5་6་7་ལམ་ཁ་རྒྱག་ཡ་བཟོ་འདྲ་པོ་ཅིག་ཁང་པ་འགའ་ཤས་རྒྱག་ཡ་བཟོ་འདྲ་འདི་འདྲས་མ་གཏོགས་གཅིག་པའི་བརྒྱ་ཆ་90་ཁོ་ན་རྒྱ་ནག་རང་ལ་ཁེ་ཕན་ཆེད་དུ་བརྒྱབ་འདུག་མ་གཏོགས། འཛམ་གླིང་ཁེ་ཕན་ཆེད་དུ་མ་རེད་ཤག་འདི་སོང་ཙང་ངས་ཞུ་དགོས་ཀྱི་རེད་ད། བོད་ལ་ལམ་ཁ་ཅིག་རྒྱག་གི་ཡིན་ལབ་པ་རེད། བརྒྱབ་ཚར་བའི་གཞུག་ལ་ག་རེ་བྱས་པ་རེད། ཁེ་ཕན་འདི་རྒྱ་ནག་ལ་རག་པ་རེད། འཛམ་གླིང་ལ་ལམ་ཁ་ཐོག་ནས་མཐུད་ཀྱི་ཡིན་ལབ་པ་རེད། ཁེ་ཕན་འདི་རྒྱ་ནག་ལ་བྱས་པ་རེད། འདི་ང་ཚོ་ཕྱི་ལ་བཤད་པའི་སྐབས་ལ་རེད་ད། ག་རེ་བཤད་དགོས་རེད་ཟེར་ན། བོད་ལ་བྱུང་བ་འདི་འཛམ་གླིང་ལ་ཡོང་གི་རེད་ད། ང་ཚོའི་མྱོང་ཚོར་དེ་ཁྱོད་ཚོ་ལ་ཡོང་གི་རེད་ད་ལབ་ཡོང་དུས་སྐབས་ལ་དང་པོ་ཁོ་ཚོ་ཧ་ལས་ལས་བྱེད་དགོས་རེད། འདི་ནི་དངོས་གནས་རེད་འདུག་བ། བོད་འདི་ང་ཚོ་ག་རེ་ཆགས་ཡོད་ཟེར་ན། རྒྱ་མི་གི་ཐབས་ཇུས་ངན་པ། མགོ་སྐོར་བསླུ་བྲིད་བཏང་ཡས་ཀྱི་ཐབས་ཇུས་ཀྱི་མྱོང་ཚོར་ཆེ་ཤོས་འདི་བོད་པ་ཆགས་ཡོད་རེད། ད་ག་ནང་བཞིན་ད་འདི་ག་ལ་མཁས་པ་ཡིན་ན་ཡང་བོད་པ་ཆགས་བསྡད་ཡོད། འདི་སོང་ཙང་འཛམ་གླིང་ལ་ང་ཚོའི་གི་མྱོང་ཚོར་བཤད་པ་ཡིན་ན། ཨོ་རྒྱ་ནག་གི་བྱེད་སྟངས་འདི་འདྲས་རེད་ཤག་བོད་པ་ལ་འདི་འདྲས་མགོ་སྐོར་བཏང་བ་ནང་བཞིན་འཛམ་གླིང་ལ་མགོ་སྐོར་བཏང་གི་འདུག་ཨ་ཞེས་བྱས་འཛམ་གླིང་ལ་ང་ཚོའི་གི་དྲན་གསོ་བསླང་དགོས་གོ། ད་ལམ་ཁ་རྒྱབ་བྱས་ཕ་མཐའ་མ་དེ་ལ་ག་རེ་བྱས་བསྡད་ཡོད་རེད། གཏེར་སྔོག་ཡ་ལ་གློག་དགོས་གོ་རེད། ད་ཆུ་རགས་རྒྱབ་རེད། ད་ལྟའི་ཆ་ལ་བོད་ནང་ལ་ཆུ་རགས་400་ལྷག་རྒྱག་ཡོད་རེད། ག་རེ་བྱས་ཕྱིན། ཨེ་ནར་ཇི་དོན་དག་ལ་ཆུ་གློག་གློག་དེ་ག་རེ་བྱེད་དགོས་རེད། གཏེར་སྔོག་ཡ་ལ་ཁོ་རང་ཚོ་ཕན་དགོས་རེད། གློག་དེ་ག་པར་འཐེན་དགོས་རེད། རྒྱ་ནག་ཕྱོགས་ལ་འཐེན་བྱས་རྒྱ་ནག་གི་བཟོ་གྲྭ་ཚང་མ་ལ་གློག་དགོས་ཡ་དེ་གས་བོད་ནས་འཐེན་དགོས་རེད། ད་ད་ལྟ་AI་ལབ་ཡ་ཅིག་ཡོད་པ་ཚང་མས་ཤེས་ཀྱི་ཡོད་རེད། Artificial Intelligence། རྒྱ་ནག་ཉམས་ཚོ་ཉེ་ཆར་AI་DeepSeek ཡིན་ན་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། བཏོན་ཡོད་རེད། དེ་ཨ་རིའི་གི་ད་ལྟ་GPT་དེ་ChatGPT་ལས་མགྱོགས་པ་ཡོད་རེད་བཤད་ཀྱི་འདུག་བ། AI་བཟོས་པ་ལ། རེད་བ། གློག་དགོས་ཀྱི་ཡོད་རེད། གློག་ཧ་ལས་པའི་ཕོན་ཆེན་པོ་དགོས་ཀྱི་ཡོད་རེད་ད། ཨ་རི་ལ་AI་བཟོ་ཡ་དོན་དག་ལ་ད་ལྟ་གློག་བེད་སྤྱོད་བཏང་བ་འདི་ལོ་2030་ལ་བརྒྱ་ཆ་20་ལས་མང་དགོས་ཡོད་ཟེར་གྱི་ཡོད་རེད། ད་འཛམ་གླིང་ནང་ནས་རྒྱ་ནག་གིས་ཨ་རི་ལ་འགྲན་བསྡུར་བྱེད་ཀྱི་ཡོད་རེད། ནུབ་ཕྱོགས་འགྲན་བསྡུར་བྱེད་ཀྱི་ཡོད་རེད། AI་ཐོག་ནས་འགྲན་བསྡུར་བྱེད་པ་ལ་གློག་དགོས་ཀྱི་ཡོད་རེད། གློག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། བོད་ནས་ཡོང་གི་ཡོད་རེད། འདི་སོང་ཙང་ང་ཚོ་ག་རེ་ཤེས་དགོས་ཟེར་ན། རྒྱ་ནག་ཐོག་ནས་AI Artificial Intelligence ཞེ་པོ་ཡར་རྒྱས་འགྲོ་གི་འདུག་ཟེར་ཡོང་དུས་ཁོ་གློག་འདི་ཡོང་ཡ་དེ་བོད་ནས་ཡོང་གི་ཡོད་རེད། ད་བོད་ཀྱི་ཆུ་རགས་བོད་ཀྱི་རྒྱུག་ཆུ་ཚང་མ་ལ་ཆུ་རགས་བཙུགས་བྱས་གློག་འདི་བེད་སྤྱོད་ལོག་པ་བྱས་བྱས་ཁོ་རང་ཚོ་ཁེ་ཕན་དོན་དག་ལ་མ་གཏོགས་བོད་པ་ལ་ཕན་གྱི་ཡོད་མ་རེད། བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། བོད་ཀྱི་རིག་གཞུང་རྩ་མེད་བཏང་གི་ཡོད་རེད། བོད་ཀྱི་མི་ལ་དངུལ་ཐོག་ནས་ཁེ་ཕན་ཁྱེར་གྱི་ཡོད་མ་རེད། ད་འདི་ང་ཚོ་ཤེས་ཐུབ་དགོས་གོ། ད་ཆུ་རགས་བརྒྱབ་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་ཟེར་ན་ས་ཡོམ་རྒྱག་ཡོང་གི་ཡོད། ཆུ་རགས་ག་ཚོད་བརྒྱབ་པ་ཡིན་ན་ཡང་ཆུ་བཀག་དགོས་གོ། ཆུ་བཀག་ཚར་བའི་གཞུག་ལ་ཆུ་དེ་འགྲོ་དགོས་གོ་རེད། ད་ཁོ་རང་ཚོ་ག་རེ་བྱེད་དགོས་ཟེར་ན་ས་བསིགས་ནས་འགྲོ་གི་ཡོད་རེད། རྡོ་བསིགས་ནས་འགྲོ་གི་ཡོད་རེད། ད་རྡོ་བསིགས་ནས་འགྲོ་ཚར་བའི་གཞུག་ལ་འོག་ལ་སེར་ཀ་རྒྱག་བཅུག་གི་ཡོད་རེད། བོད་དེ་སྤྱི་ཡོངས་ནས་ས་ཡོམ་རྒྱག་ས་ས་ཆ་ཆེན་པོ་ཞེ་དྲག་རེད། ཧི་མ་ལ་ཡ་ཡོངས་རྫོགས། འདི་ཡོང་དུས་ཁ་ད་ཆུ་རགས་ས་400་ཐམ་པ་རྒྱག་ཡོད་ན་ས་ཡོམ་ག་ཚོད་རྒྱག་གི་འདུག་ངས་སྔོན་མ་ཁྲེང་ཏུའུ་ལ་ས་ཡོམ་ཆེན་པོ་ཞེ་པོ་བརྒྱབ་པ་ཞིག་རྒྱ་ནག་སྐད་གྲགས་ཆེན་པོ་ཞེ་པོ་བྱས་རེད། རྒྱུ་མཚན་ག་རེ་བྱས། བོད་ལ་ཆུ་རགས་བརྒྱབ་པ་བརྟེན་ནས་རེད། ཡུལ་ཤུལ་ལ་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་རེད། ག་རེ་བརྟེན་ཏེ་བོད་ལ་ཆུ་རགས་བརྒྱབ་པ་བརྟེན་བྱུང་བ་རེད། དིང་རི་ལ་ཉེ་ཆར་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་རེད། མི་འབུམ་ཕྲག་མང་པོ་ག་ས་མི་བརྒྱ་ཕྲག་མང་པོ་ཤི་བ་རེད། ཁྲི་ཕྲག་མང་པོ་ས་ཡ་བརྒྱ་ཕྲག་མང་པོ་གི་གྱོང་རག་དེ་ག་རེ་བྱས་ནས་བོད་ལ་ཆུ་རགས་བརྒྱབ་པ་དེ། ད་ཉེ་ཆར་བལ་ཡུལ་ལ་ས་ཡོམ་བརྒྱབ་པ་རེད། ག་རེ་བྱས་ནས་སི་ཀིམ་ལ་རྒྱལ་ལྗོངས་ལ་ཆུ་རགས་རྒྱག་དགོས་རེད། ཨབ་གྷ་ནི་སི་ཐན་ལ་ཆུ་རགས་ག་ཚོད་དེ་ས་ཡོམ་རྒྱག་དགོས་རེད། པ་ཀི་སི་ཐན་ལ་ས་ཡོམ་རྒྱག་དགོས་རེད། ཁྱིམ་མཚེས་རྒྱལ་ཁབ་ཚང་མ་ས་ཡོམ་རྒྱག་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན་བོད་ལ་ཆུ་རགས་བརྒྱབ་པ་ལ་བརྟེན། འདི་སོང་ཙང་ང་ཚོས་ཀྱི་བོད་ལ་བཤད་ཡོང་དུས་ག་ལ་བོད་མི་བོད་ལུང་པ་དང་ས་ཡ་6་གཅིག་པོ་བཤད་རྒྱུ་ཡོད་མ་རེད། འཛམ་གླིང་ལ་འབྲེལ་བ་ཡོད་པའི་གནད་དོན་བཤད་དགོས་གོ། བོད་དང་ཧི་མ་ལ་ཡའི་རྒྱལ་ཁབ་ཡོངས་རྫོགས་ལ་འབྲེལ་བ་ཡོད་པའི་སྐད་ཆ་བཤད་དགོས། འབྲེལ་བ་ཡོད་རེད། ཆུ་རགས་བརྒྱབ་ན་ས་ཡོམ་རྒྱག་གི་རེད་ཟེར་དེ་ཚན་རིག་མཁས་པ་ཚོ་གིས་ཐག་ཆོད་ནས་སྡོམ་བརྒྱབ་བཞག་པ་ཞིག་རེད། འདི་སོང་ཙང་ད་ང་ཚོ་ཨབ་གྷ་ནི་སི་ཐན་ནས་པ་ཀི་སི་ཐན་ནས་འབྲས་ལྗོངས་ནས་བལ་ཡུལ་ནས་བོད་ནང་ལ་རྒྱ་ནག་ལ་ཆུ་རགས་རྒྱག་ཡ་ས་ཡོམ་རྒྱག་ཡ་དེ་ག་ནས་བྱུང་རེད་ཟེར་ལབ་ན་བོད་ལ་ཆུ་རགས་རྒྱག་ཡ་མང་དྲགས་རེད། འདི་ང་ཚོ་གིས་ཤེས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་སོང་ཙང་བོད་ཟ་བྱས་སུ་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད་ཟེར་ན་རྒྱ་ནག་གཞུང་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད། རྒྱ་ནག་གི་ཧམ་བཤད་རྫུན་གཏམ་གྱིས་བོད་པ་ལ་ཁེ་ཕན་ཆེ་ཡ་བྱུང་ཡོད་རེད་ཟེར་གོ་རེད། འདི་སོང་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་རེད། དགོངས་པ་རྫོགས་ག་ལ་ག་ལ་ག་རེ་གསུངས་ཡོད་རེད་ཟེར་ན་རྒྱ་ནག་བོད་ལ་སླེབས་བྱས། བོད་ལས་ལྷག་རྒྱ་ནག་གཞུང་ལ་ཁེ་ཕན་ཆེ་བྱུང་ཡོད་རེད་ད། གསུངས་བཞག་པ་འདི་ད་ལྟ་ཡིན་ནའི་བདེན་པ་ཆགས་ཡོང་གི་ཡོད་རེད། འདི་གས་ང་ཚོས་མ་དྲན་པའི་ཐོག་ནས་འཛམ་གླིང་ཡོངས་ལ་བཤད་ཡ་དཔེ་གལ་ཆེན་པོ་རེད་ཅེས་ཞུ་ཡ་འདི། འདི་སོང་ཙང་ཨ་ནི་ད་རིང་དེ་གསུམ་བཅུའི་དུས་དྲན་ཉིན་མོ་བོ་སི་ཊོན་གཞིས་རྩེའི་མི་འབོར་ཞེ་དྲག་མང་པོ་མ་རེད། དེ་ཡིན་ནའི་ཡང་ཉུང་ཤས་ཤིག་སླེབས་བྱས། དུས་དེ་དྲན་པ་འདི་ང་རང་ཚོ་ག་དུས་ཡིན་ནའི་ཡང་འགན་ཡག་པོ་ཅིག་འཁྱེར་གྱི་ཡོད་པ། གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཡང་ད་གྲོས་ཚོགས་འཐུས་མི་གི་གསུང་འཕྲིན་དེ་གི་ཡག་པོ་ཞེ་དྲག་ཀློག་གནང་སོང་། འདི་གའི་ཚང་མ་ང་ཚོས་ཀྱི་མུ་མཐུད་ནས་ད་འགོ་ཁྲིད་སྐྱེད་སྲིང་ཟེར་མཁན་དེ་བྱེད་དགོས་ཡ་ལ་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་དགོས་ཀྱི་རེད། མྱོང་ཚོར་ཅིག་དགོས་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་གའི་ཡག་པོ་ཞེ་དྲག་ཡོང་གི་འདུག་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་། Stop the killing in Quebec! What do we want? We want freedom! What do we want? We want freedom! When do we want it? Now, now, now! When do we want it? Now, now! Tibet now! China out of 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 Tibet now! Down with the CCP! Down with the CCP! Stop the torture in Tibet! Stop the mining in Tibet! Stop the mining in Tibet! What do we want? We want freedom! What do we want? We want freedom! When do we want it? Now, now, now! When do we want it? Now, now, now! What do we want? We want freedom! What do we want? We want freedom! Stop the killing in Tibet! Stop the genocide in Tibet! Stop the killing in Tibet! China lies! Tibetan dies! China lies! Tibetan dies! China 三万亿！三万亿！In Tibet! In Tibet! བོད་རང་བཙན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་གར་བྱང་ཤར་ཁུལ་དུ་གནས་སྡོད་བོད་མི་ཚོས་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་བཞིན་རྒྱ་གར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཝ་ཊིའི་ནང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཁག་11་ཙམ་ནས་བོད་མི་400་ལྷག་འདུ་འཛོམས་ཀྱིས་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་། 内或者境外的藏人他们的处境，因为中共政府的强权，因为中共政府的霸道而被迫面对流离失所，被迫面对与亲人分离。在海外的藏人，他们很多人因为会担心他们的家人在境内会遭到中共政府公安的骚扰，所以选择自主的和家人断绝联络，和他们分离。在境内的藏人，我们可以看到去年还有前年的新闻，因为抗议中共政府不顾西藏的寺庙保存，不顾环境永续，坚持兴建水坝，他们出来抗议。邀请所有台湾主要的政党来参与游行。那今年，当然除了几个主要的政党之外，我们也有一些比较小的政党，长期以来都很支持。邀请所有台湾主要的政党来参与游行。那今年，当然除了几个主要的政党之外，我们也有一些比较小的政党，长期以来都很支持。 Dalai Lama! Dalai Lama! Dalai Lama! བོད་མི་ཡིན། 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 Dalai Lama! Dalai Lama! Dalai Lama! ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། Come genocide in Tibet! Free Tibet! We want justice! We want justice! We want freedom! བོད་ལ་ང་ཚོ་མི་མང་ཡོད་མཁན་ང་ཚོ་ལ་རྒྱ་མི་གིས་མནར་གཅོད་བཏང་ནས་མང་པོ་བཟོས་པ་རེད། དེའི་ཕྱིར་ང་ཚོ་ཁོང་ཚོ་གི་ཆེད་དུ་ང་ཚོ་རང་བཙན་གཙང་མ་ཡིན་ཙང་དེ་ལ་ལངས་ནས་སྐད་འབོད་རྒྱག་དེ་ངོ་མ་གལ་ཆེན་པོ་རེད་ཞུ། ཡིན་ན་ང་ཚོ་སེམས་ཤུགས་ནམ་ཡང་ཆག་གི་མེད། བོད་ནང་ཡོད་མཁན་བོད་མི་དེ་ཚོ་ཆེད་དུ་ཡིན། བོད་མིའི་རང་དབང་སྒེར་ལངས་གསུམ། We want freedom! We want freedom! Shame, shame! Shame, shame! Shame, shame! Stop killing! Stop killing! In Tibet! Stop killing! In Tibet! Stop killing! In Tibet! Stop cultural genocide! In Tibet! Stop cultural genocide! In Tibet! Stop cultural genocide! In Tibet!